ནཱི་ཇི་རི་ཡའི་ཨ་བུ་ཇའི་ཁྲོམ་རར་ཉིན་ལྟར་འཛོམས་པའི་ཚོང་པ་དང་ཅ་ལག་ཉོ་མཁན་ཚོས་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁ་སྣང་མེད་གཏོང་གི་ཡོད་སྲིད། སྤྱི་ཟླ་3པར་ནད་ཡམས་ཁྱབ་གདལ་བཀག་འགོག་བྱེད་སྐབས་ཁྲོམ་ར་དེ་གཙོས་པའི་ཁྲོམ་མང་པོ་སྒོ་བརྒྱབ་ཡོད་པ་རེད། འོན་ཀྱང་བསྐྱར་དུ་ཁྲོམ་སྒོ་ཕྱེ་བ་ནས་བཟུང་ཚོང་པ་མང་པོས་འཚོ་གནས་བྱེད་རྒྱུ་ཡང་ན་ཚོང་གྱོང་ཕོག་པ་ཁ་གསབ་ཡོང་ཐབས་བྱེད་ཀྱི་ཡོད་ཟེར་ཡོད། ཤ་ཚོང་རྒྱག་མཁན་མཱ་ཊིན་ལྟ་བུ་ཡིས་ནད་ཡམས་དངོས་ཡོད་ཡིན་མིན་ལ་དོགས་པ་བྱེད་ཀྱི་ཡོད། ང་ཚོས་ཏོག་དབྱིབས་ནད་དུག་ག་རེ་ཡིན་མིན་ཤེས་ཀྱི་མེད་ལ། ང་ཚོས་དེ་མཐོང་མྱོང་མེད། དེའི་ཐད་ལ་ནཱི་ཇི་རི་ཡས་བློ་འཚབ་བྱེད་དགོས་དོན་རྩ་བ་ནས་མེད། དཀོན་མཆོག་གིས་ན་ཚ་དེ་འདྲ་ཡོང་བཅུག་གི་མ་རེད། Àrùn tí ó ju agbára Ọlọ́run lọ, Ọlọ́run ò ní í ṣe. སྤྱི་ཟླ་2པ་ནས་ནཱི་ཇི་རི་ཡ་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་ཐེངས་དང་པོ་བྱུང་བ་ནས་བཟུང་ད་ཕན་གཞུང་གི་ཐོ་ནང་ནད་པ་667,000ལྷག་ཡོད་པ་རེད། སྤྱི་ཟླ་7པ་དང་8པའི་ནང་ལ་རྒྱལ་ཁབ་ནང་ནད་པ་མང་ཤོས་ཆགས་ཡོད་པ་དང་། དེ་ནས་བཟུང་ནད་པ་ཉུང་དུ་ཕྱིན་ཡོད། འོན་ཀྱང་གཞུང་གི་ལས་བྱེད་པས་སྤྱི་ཟླ་11ནང་ཡང་བསྐྱར་ནད་པ་མང་དུ་ཕྱིན་སོང་ཞེས་བརྗོད་ཡོད་པ་དང་། གནས་སྟངས་དེ་ནི་འཛམ་གླིང་ཡོངས་ལ་ནད་ཡམས་ཁྱབ་ཆེན་པོ་ཐེངས་གཉིས་པ་ཆགས་པ་དང་དུས་ཚོད་གཅིག་པ་ཆགས་འདུག་ནཱི་ཇི་རི་ཡའི་མི་སེར་མང་ཆེ་བ་དང་དམིགས་བསལ་ལོ་གཞོན་པ་ཚོས་ནད་ཡམས་ལ་དོ་སྣང་བྱེད་ཀྱི་མེད་པ་ལས་བྱེད་པར་བློ་འཚབ་སྐྱེ་གི་ཡོད། སྐྱེས་པ་རང་ལོ་21ནས་50མན་འདབས་ལ་ཡོད་པ་ཚོས་ནད་དུག་སྔོན་འགོག་བྱེད་པའི་ཐབས་ཤེས་ལག་བསྟར་མ་བྱས་པའི་ཉེན་ཁ་ཆེ་བ་འདུག་དེའི་རྒྱུ་མཚན་ནི་ཁོང་ཚོར་ནད་རྟགས་སྡུག་པོ་ཐོན་གྱི་མེད་རེད། འོན་ཀྱང་ཁོང་ཚོར་ན་ཚ་འགོས་ཡོད་པ་དེ་ལོ་རྒན་པ་དང་ནད་གཞན་ཡོད་མཁན་ཚོར་ཁྱབ་པ་ཡིན་ན་སྡུག་པོ་ཆགས་སྲིད་པ་རེད། But these are the people that are likely to have the disease and གནད་དོན་མཁས་པ་ཚོས་ཟླ་བ་སྔོན་མར་གཞོན་སྐྱེས་སྟོང་ཕྲག་མང་པོས་ཉེན་རྟོག་པའི་རྩུབ་པོ་བྱེད་སྟངས་ལ་ངོ་རྒོལ་ལས་འགུལ་སྤེལ་བའི་རྐྱེན་གྱིས་ནད་ཡམས་བསྐྱར་དུ་ཁྱབ་ཡོད་པ་ཚོད་དཔག་བྱས་ཡོད། ཁ་རས་དང་ལག་ཤུབས་གཉིས་ཀྱི་ཚོང་དང་བེད་སྤྱོད་ཡང་ཉུང་དུ་ཕྱིན་ཡོད། ནཱི་ཇི་རི་ཡ་གཞུང་གིས་མི་སེར་རྣམས་ལ་ཏོག་དབྱིབས་ནད་དུག་མི་ཡོང་བའི་ཐབས་ཤེས་ལམ་སྟོན་སྲུང་དགོས་པར་སྐུལ་མ་བྱེད་རྒྱུ་དེ་གཙོ་བོ་བྱས་པ་ལས། ཁྱིམ་སྡོད་བཀའ་རྒྱ་གཏོང་མི་དགོས་པར་ཐབས་ཤེས་བྱེད་བཞིན་པ་རེད། ཟླ་བ་སྔོན་མར་སྲིད་འཛིན་བུ་ཧ་རི་ཡིས་མི་སེར་རྣམས་ལ་ནད་ཡམས་ཀྱི་རླབས་གཉིས་པ་ཁྱབ་གདལ་མི་ཡོང་རྒྱུར་ཐབས་ཤེས་གང་ཡོད་གཏང་དགོས། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་ཆག་འགྲོ་སླ་པོ་ཡོད་པར་བརྟེན་ནད་ཡམས་ཀྱི་གོད་ཆག་ལ་བཟོད་ཐབས་མེད་རེད་ཅེས་བརྗོད་ཡོད། སྲིད་འཛིན་གྱི་དགོངས་ཚུལ་ལ་ནཱི་ཇི་རི་ཡའི་གཙུག་ལག་སློབ་གྲྭའི་དཔལ་འབྱོར་དགེ་རྒན་གྱིས་མོས་མཐུན་བྱས་ཡོད། ད་ལྟ་ནཱི་ཇི་རི་ཡའི་དཔལ་འབྱོར་ཚན་པ་46གིས་བརྒྱ་ཆ་60ནས་65ཙམ་ཉམས་ཆག་ཕྱིན་ཚར་བ་རེད། དེ་ཚོས་ལས་ཀ་སྒྲུབ་ཐུབ་ཀྱི་མེད་ལ། ལས་ཀའི་གོ་སྐབས་མང་དུ་གཏོང་རྒྱུ་དང་རྒྱལ་ཁབ་ཀྱི་ཁྲལ་གྱི་ཡོང་སྒོ་བཟོ་ཐུབ་པའི་དཔལ་འབྱོར་གྱི་མདུན་ལམ་ཡག་པོ་མེད་པ་རེད། About 60 to 65 percentage of the sectors that we have, that is བདུན་ཕྲག་སྔོན་མར་ནཱི་ཇི་རི་ཡའི་གྲངས་ཐོ་ལས་ཁུངས་ཀྱིས་ཏོག་དབྱིབས་ནད་ཡམས་ཀྱིས་བར་ཆད་བཏང་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་བརྒྱ་ཆ་3.6ཉུང་དུ་སོང་སྟེ་ཉམས་ཆག་ཕྱིན་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། གཞུང་གིས་ལོ་རྗེས་མར་དཔལ་འབྱོར་བསྐྱར་གསོ་འགྲོ་རྒྱུར་རེ་བ་བྱེད་བཞིན་ཡོད་ཀྱང་། མི་སེར་རྣམས་ཀྱིས་འགན་འཁུར་ངེས་པར་དུ་ལེན་དགོས་པ་རེད་འདུག།